ཀྲི་ཡ་ཡན་ཆད་སྦྱངས་བྱས། ཞེ་དྲག་གི་ཨུ་ཚུགས་རྒྱག་བྱས། འོ་འདི་འདྲ་བྱས་ནས་སློབ་སྦྱོང་བྱས་པ་ཅིག་རེད། རྣམ་པ་ཚོས་ཡང་འདི་དང་འདི་མཚུངས་ཀྱི་བྱས་ནས་སློབ་སྦྱོང་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས། རང་གི་རང་བསམ་གྱིས་མ་བཏང་པ་བྱས་ནས། སློབ་སྦྱོང་བྱེད་ཡ་གང་ག་ཁྲལ་ལྟ་བུ་ལ་བརྩིས་ན། ང་ཚོའི་ཨ་ནི་སློབ་སྦྱོང་དེ་མཐར་ཕྱིན་པ་ཅིག་ཡོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་། ཨ་ནི་ཁུར་དུ་མ་སོང་བ་རྒྱན་དུ་སོང་བ་ཟེར་གི་རེད། དངོས་གནས་དྲང་གནས་དེ་འདྲ་ཅིག་རེད། ང་འདི་བླ་མ་དགོན་པའི་གི་ཁྲིམས་རེད་བསམ་བསམ་འདྲ་བོ། དགེ་རྒན་རྣམ་པས་བཀའ་བཀྱོན་གནང་ཡོང་གི་རེད་བསམ་བསམ་འདྲ་བོ། བཤད་གྲྭ་གི་ཨ་ནི་ཅིག་སྒྲིག་འཛུགས་ལྟ་མཁན་རྣམ་པ་ཚོས་གི་ཨ་ནི་ཏང་གི་བྱས་ཀྱི་བསྡད་བཅུག་གི་མ་རེད་བསམ་བསམ་འདྲ་བོ། ཁྲལ་འདྲ་བོ་ལྟ་བུ་ལྟ་བ་རྩ་བ་ཉིད་ནས་མ་བརྩིས། ས་འདི་ལ་ཞུགས་ཚར་རེད། གྲྭ་པ་བཟོས་ཚར་རེད། སློབ་གཉེར་ལ་ཞུགས་ཚར་རེད། རེད་པ། ང་ཚོའི་འཇིག་རྟེན་གཏམ་དཔེ་ལ་ཡ། ས་ནག་པོ་ལ་འདོམ་འཇལ། སྤྲིན་དཀར་པོ་ལ་ཐོད་བཙུགས་ཀྱི་ཚ་ཐག་རིང་ཐུང་ག་ནས་ཡིན་ན་འདི་ལ་སླེབས་ཚར་རེད། སླེབས་པ་མ་ཟད་དང་དུ་བླངས་ཚར་རེད། ད་དངོས་གནས་དྲང་གནས་ང་ཚོའི་གི་ཨ་ནི་མེ་སྤར་ས་དེ་ནི་ས་ཚིག་དགོས་རེད། དེ་འདྲ་ཡིན་པ་སོང་ཙང་སློབ་སྦྱོང་གི་ཐོག་ལ་ཡང་ངེས་པར་དུ། རེད་པ། མཚན་ལྡན་བཤེས་དང་སྦྱར་ནས་རང་རང་སོ་སོའི་དགེ་རྒན་གྱི་མཐུན་རྐྱེན་འཛོམས་པ། བཞུགས་ས་གི་མཐུན་རྐྱེན་འཛོམས་པ། ཆོས་ར་འཚོགས་རྒྱུ་གི་མཐུན་རྐྱེན་འཛོམས་པ། རྩོད་པ་རྒྱག་ཡག་གི་གོ་སྐབས་ཡོད་པ། སློབ་སྦྱོང་བྱེད་ཡག་གི་དུས་ཚོད་ཡོད་པ། འདི་འདྲའི་ཅིག་འཛོམས་ཡོང་དུས་གོང་ལ་ད་ངེས་པར་དུ་རང་གིས་རང་འཕྲོ་བརླག་བཏང་། རང་གི་དུས་ཚོད་གསེར་ལྟ་བུ་དེ་རང་གིས་མེད་པ་བཟོས་ན། མ་འོངས་པ་ལ་ཡང་འགྱོད་པ་གཏིང་ནས་སྐྱེ་ཡག་ཅིག་ཆགས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་གཟབ་གཟབ་གཟིགས་གཟིགས་བྱས་ནས་སློབ་སྦྱོང་གི་ཐོག་ལ་ཤུགས་རྒྱབ་དགོས་ཀྱི་འདུག་དེ་ནས་དོན་ཚན་གལ་ཆེ་ཤོས་ཅིག་ལ་ང་ཚོས་སློབ་སྦྱོང་བྱེད་ལབ་དུས་ད་དུང་དེའི་ཐོག་ལ་མི་གཞི་ཡག་པོ་ཅིག་བསླབ་ཡ་དེ་གལ་ཆེན་པོ་མཐོང་གི་ཡོད། དེང་སང་གི་དུས་ཚོད་ལ་ཡང་ང་ཚོ་དོ་སྣང་བྱེད་དགོས་ས་དེ་ཀུན་སྤྱོད་དང་ཤེས་ཡོན་གཉིས་རེད། འཛམ་གླིང་ཡོངས་རྫོགས་ཀྱི་འགྲན་བསྡུར་དེའི་ཐོག་ལ་བྱེད་ཀྱི་ཡོད་རེད། ཀུན་སྤྱོད་ཡག་པོ་གཅིག་དང་དེའི་ཐོག་ལ་ཤེས་ཡོན་ཡག་པོ་གཅིག་ཀུན་སྤྱོད་ཡག་པོ་མེད་པ་ཆགས་བྱས་ཤེས་ཡོན་ཡོད་ན། ཨ་ནི། འཛམ་བུ་གླིང་གི་ཐོག་ལ་ཡ་ཚན་རིག་གི་མཁས་པ་ཆེན་པོ་ཡིན་པ་གང་ཞིག་ལ་མི་གསོད་ཡ་དང་གཏོར་ཡ་གི་མཚོན་ཆ་བཟོ་མཁན་གྱི་བཟོ་འདྲ་པོ་ཆགས་འགྲོ་གི་རེད། ཤེས་ཡོན་དེ་བེད་སྤྱོད་ལོག་པར་བཏང་ཡོང་དུས་ཁོང་ལ་ཧ་ཅང་གི་ནུས་ཤུགས་ཆེན་པོ་ཡོད་རེད། དེ་ཡིན་པ་སོང་ཙང་ཀུན་སྤྱོད་ཡག་པོ་ཅིག་དགོས་ཀྱི་ཡོད་རེད། ལྷག་བསམ། དྲང་བདེན། ཀུན་སྤྱོད་དེ་ཡང་ཡག་པོ་ཞེ་པོ་ཅིག་ཡོད་ན། ཤེས་ཡོན་མེད་པ་ཡིན་ན་ཟོག་བཟང་རང་རེད། ནུས་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཀུན་སྤྱོད་དང་ཤེས་ཡོན་གཉིས་ཟུང་འབྲེལ་དུ་དགོས་ཀྱི་འདུག་དེའི་ནང་ནས་ང་ཚོ་ད་ལྟ་ཤེས་དགོས་ཡ་གཅིག་ལ་ཀུན་སྤྱོད་ཀྱི་ཐོག་ནས་བསམ་བློ་གཏོང་ན། ང་ཚོས་ཟ་མ་ཟ་ལུགས་གོན་རྒྱུ་གོན་ལུགས་ནས་བཟུང་སྟེ། འགྲོ་བ་མི་གི་སྤྱོད་ཚུལ་དང་མཐུན་པ། དགོན་པ་སོ་སོའི་གི་ཚོགས་གཏམ་གྱི་ནང་ལ་ལབ་གི་རེད་བ། ཕྱི་སྐལ་ལྡན་དང་བ་འདྲེན་པའི་མིག་རྒྱན། ནང་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཟེར་དུས་གོང་ལ་ཁ་ཙམ་ཚིག་ཙམ་དུ་ལུས་ན་འགྲིག་གི་མ་རེད། མི་སུ་དང་སུས་མཐོང་སོང་ན། ཟ་མ་ཟ་དུས། གོན་པ་གོན་དུས། ལམ་ལ་འགྲོ་དུས། གང་དུ་ཡིན་ན་ཡང་ཨ་ཙི་དངོས་གནས་དྲང་གནས་སྐྱེ་བོ་ཕལ་པ་གཅིག་དང་འདྲ་གི་མི་འདུག་བསམ་བསམ་གཅིག་ང་ཚོ་ལ་ཀུན་སྤྱོད་དེ་ཡོད་དགོས་ཀྱི་རེད། འདུལ་བ་གི་ནང་ནས་དཔེར་ན་ང་ཚོ་ཟ་མ་ཟ་ས་ནས་འགོ་ཅིག་བཙུགས་ན། འདུལ་བ་གི་ནང་ལོགས་ལ་ཡ། ཨ་ནི་ཟས་ཀྱི་སྡེ་ཚན་དགུ་བརྩི་ཡོད་རེད། དེ་ཚོ་ང་རང་ཚོས་ཉམས་སུ་ལེན་ཡག་གི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་ཚ་རྒྱུ་མཚན་མེད་པར་བཙན་སྐུལ་གཏོང་བ་ལྟ་བུ་མ་ཡིན་པ། དངོས་གནས་དྲང་གནས་ཀྱི་རྒྱུ་མཚན་ཚད་དང་ལྡན་པ་ཡོད་པའི་ཐོག་ནས། མིའི་འགྲོ་བ་མི་ཡི་ཀུན་སྤྱོད་དང་། ང་རང་ཚོའི་རིན་ཐང་ལྡན་པའི་བསླབ་བྱ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་ཚ་དེ་བཤད་ཡ་མ་རག་ནས། སྒྲུབ་ཡ་མ་རག་ནས་ལས་བསྡད་པ་གཏན་ནས་མ་རེད། ང་ཚོ་དགོངས་པ་ཞིག་བཞེས་དང་ཟ་མ་ཟ་དུས་གོང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅག་ཅག་ཟེར་བ། ཕུ་ཕུ་ཟེར་བ། ཧུ་ཧུ་ཟེར་བ། ཙུག་ཙུག་ཟེར་བ་དེ་ཚོ་འགྲིག་གི་མ་རེད་གསུངས་ཡོད་རེད། ག་འདྲས་ཀྱི་ཡག་པོ་འདུག་ང་རང་ཚོ་དེང་སང་གི་ཟ་མ་ཟ་ལུགས་བསམ་བློ་ཅིག་བཏང་དང་། མང་ཆེ་ས་ལ་ཁག་མི་འདུག་བོད་ལ་ཡ་ཟས་ཀྱི་སྤྱོད་ལམ་གྱི་བསླབ་བྱ་དེ་ཕ་མས་རྒྱབ་ཐུབ་ཀྱི་ཡོད་མ་རེད། ཕ་མ་ལ་དེའི་སློབ་སྦྱོང་ཡོད་མཁན་དེ་ཧ་ཅང་གི་ཉུང་ཉུང་རེད། འཛམ་གླིང་ཕྱི་ལོགས་ཀྱི་ཡ་སྤྱོད་ལམ་ལ་ཅིག་ལྟ་དང་། ཡར་རྒྱས་སོང་བའི་མི་དེ་ཚོའི་གི་སྤྱོད་ལམ་ལ་ཅིག་ལྟ་དང་། ཟ་མ་ཟ་ལུགས་ཟེར་དུས། ང་ཚོའི་བོད་ཀྱི་ཟ་མ་ཟ་དུས་གོང་ལ་ཁ་མ་བཙུམ་གྱིས་ཟ་ཞེས་ལབ་དུས་གོང་ལ། ག་འདྲ་ཞིག་ཟ་གི་འདུག་དྲང་མོ་བཤད་དང་། དེ་འདྲའི་གནང་རྒྱུ་མི་འདུག་བྱས་ཙང་འདུལ་བའི་གི་ནང་ལ་ཅག་ཅག་ཟེར་བ། ཕུ་ཕུ་ཟེར་བ། ཧུ་ཧུ་ཟེར་བ་ཟེར་དུས་གོང་ལ་ཁ་ཤས་ཀྱིས། ཁ་ཚ་བོ་བྱུང་མདོག་མདོག་བྱས་ནས་ཧ་ཧ་ཟེར་ཡ་འདྲ་པོ་ལྟ་བུ། གྲང་མོ་ཞེ་པོ་ཅིག་བྱུང་མདོག་མདོག་བྱས་ཟེར་བསྡད་ཡ་ལྟ་བུ། རེད་བ་ཡ། མངར་མོ་ཞེ་པོ་ཅིག་བྱུང་མདོག་མདོག་སྐྱུར་མོ་ཞེ་པོ་ཅིག་བྱུང་མདོག་མདོག་བྱས་ནས་དེ་ནི་ཀྱག་ཀྱག་ཙུག་ཙུག་ཕུ་ཕུ་ཟེར་ཡ་ཙུག་ཙུག་ཟེར་ཡ་ལྟ་བུ་དེ་འདྲ་བྱེད་རྒྱུ་མི་འདུག་སངས་རྒྱས་བཅོམ་ལྡན་འདས་བཀའ་རེད། ང་རང་ཚོ་རྣམ་པ་ཚོས་ག་དུས་ཡིན་ན་ཟས་ཀྱི་སྤྱོད་ལམ་གྱི་སྐབས་སུ། ངས་དེ་ནམ་རྒྱུན་ཟེར་ནས་འགྲོ་གི་ཡོད། འཕྲོད་བསྟེན་གྱི་ཐོག་ནས་བཤད་ན། ཞོགས་ཀས་ཞོགས་ཀས་ཟ་མ། ཉིན་གུང་ཉིན་གུང་གི་ཟ་མ། དགོང་དག་དགོང་དག་གི་ཟ་མ། དངོས་གནས་དྲང་གནས།